བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་བོད་མི་རྣམས་ལ་བཀའ་སློབ་དང་། དེ་མིན་འགྲོ་བ་མིའི་ཐོབ་ཐང་གི་ཐད་རིན་ཐང་བྲལ་བའི་བཀའ་སློབ་སྩལ་སོང་། དེ་ཡང་ད་ལྟ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་31པ་འཚོགས་པའི་སྐབས་དང་བསྟུན་ཏེ། སུད་སིར་བཅའ་བཞུགས་ཨ་རིའི་གཞུང་ཚབ་དང་ཁ་ན་ཌའི་གཞུང་ཚབ་ཐུན་མོང་གི་གོ་སྒྲིག་འོག་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཐབས་ལ་དམིགས་པའི་ལྷན་ཚོགས་ཀྱི་ཚོགས་མགོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་ཕུལ་བ་བཞིན། ཆིབས་བསྒྱུར་གནང་སྐབས་སྙན་གྲགས་ཅན་གྱི་མི་སྣ་དང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན། མཐོ་རིམ་སློབ་ཕྲུག་གཞུང་ཚབ་བཅས་མི་གྲངས་600ཙམ་གྱིས་ཆེ་བསྟོད་ཕེབས་བསུ་གཟབ་རྒྱས་ཞུས་ཡོད་དེ། ཚང་མ་བཞུགས་གྲལ་ལ་འཁོད་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བླང་དོར་གྱི་བཀའ་སློབ་དེ་ལྟར་སྩལ་སོང་། Scientific findings and our common experience and common sense. འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལྷན་ཚོགས་ཐོག་བཀའ་སློབ་གནང་པའི་རྗེས། བོད་མི་སྤྱི་མགྲིན་ནས་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ཆིབས་བསྒྱུར་གྱིས་བོད་མི་རྒན་གཞོན་བསྡོམས་3000མ་ཟིན་ཙམ་ལ་བླང་དོར་གྱི་བཀའ་སློབ་སྩལ་སོང་། སྨན་བཅོས་བྱས་བྱས་བྱེད་དུས་ཙ་ནས་ཅིག་ད་བོད་གཞིས་བྱེས་ཅིག་ས་ཁུལ་མང་པོ་ཅིག་ནས་ཅིག་ཕར་གསོལ་འདེབས་སྨོན་ལམ་བྱེད་ཡག་འདྲ་བྱུང་ཤག་ཁྱེད་རང་ཚོ་དེ་སུད་སི་ལ་ཡོད་དུས་ཁྱེད་རང་ཚོས་ཅིག་གསོལ་འདེབས་སྨོན་ལམ་དངོས་གནས་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་འདུག་བྱས་པ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ལྟ་སྨན་བཅོས་འདི་ཟླ་ཉིན་ད་ལོ་ཕལ་ཆེར་གཅིག་གཉིས་ཤིག་གོང་ནས་དེ་ཡང་ད་ལྒང་པའི་ཅིག་ནད་གཞི་ཅིག་གི་འདི་ཞིག་འདུག་ཙང་ད་དེ་ཁོ་སྔོན་འགོག་རུ་བྱས་བྱས་སྨན་བཅོས་བྱས་ན་ཡག་གི་རེད། འོ་འདུག་ད་སྐད་ཆ་བྱུང་བ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བླང་དོར་གྱི་བཀའ་སློབ་དེ་ལྟར་སྩལ་སོང་། ངས་དཔེ་བོད་པ་ཟེར་ལབ་དུས་དཔེ་ཞིབ་ཅིག་ཡོད་མདོག་མདོག་རེ་ཅིག་བཤད། ཨ་ནི་ཁྱེད་རང་ཚོ་གཤམ་ནས་ཞབས་འདྲེན་ངས་ཞུས་གི་ཞབས་འདྲེན་ངས་ཞུས་གི་ཟེར་ནས་མ་བྱེད་ཨ། ཤེས་སོང་ཨ། ཚང་མས་གཟབ་གཟབ་བྱེད་དགོས་རེད་ད། ཤེས་སོང་ཨ། ང་ཚོ་བོད་མི་གཅིག་གིས་ཅིག་བྱ་སྤྱོད་ངན་པ་རུ་བྱས་བྱས་མཚན་ཤས་བཟོས་པ་ཡིན་ན་བོད་པ་ཚོ་ཡག་པོ་མི་འདུག་ཟེར་ནས་མཚན་ཤས་སླེབས་ཀྱི་འདུག་ག་ཤེས་སོང་ཨ། སོ་ཤ། ཨ་ནི་ནང་ཆོས་ལ་དད་པ་ཙམ་ལ་ཆ་མ་བཞག་པ་བྱས། སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་ཅིག་མཆོད་པ་ཕུལ་བའི་ཁ་ཐུག་ལ་བཤད་ཡོང་ང་། ཨ་ནི། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ་ཟེར་ནས་བཤད་ཀྱི་འདུག་བ། ཚིག་ཁོ་རང་ཤ་གོ་རྒྱུ་ཆེན་པོ་འདུག་བ། སྐྱོབ་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་གྱི་མི་འདུག་བ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་གྱི་འདུག་བ། སངས་རྒྱས་ལ་ཡང་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་འདི་ང་ཚོར་བླང་དོར་གྱི་གནས་སྟོན་མཁན་སྟོན་པ་རེད་མ་གཏོགས་སྐྱབས་དངོས་དེ་མ་རེད། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་ནས་ངོ་ཐོག་སྐྱོབ་མཁན་འདི་དམ་ཆོས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་ཡས་དེ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་ཆིབས་བསྒྱུར་གནང་ནས་སྐུ་བཅར་ཆིབས་ཞབས་སྐུ་ངོ་རུ་ཏོ་མཆོག་ལ་བཀའ་འདྲི་ཞུ་ཡས་དེ། ད་ནི་ཐེངས་འདི་ད་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་ནི་དེ་སྔ་དང་མ་འདྲ། མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན། འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འཚོགས་པའི་སྐབས་དང་བསྟུན། འདི་ཕེབས་བསུ་དང་། དེ་སྣེ་ལེན་ཞུ་བ་ནས་སུ་གདན་ཞུ་ཕུལ་མཁན་ཨ་རིའི་གཞུང་དང་ཁ་ན་ཌའི་གཞུང་། རྒྱལ་ཁབ་གཉིས་བྱས། ད་མ་འདྲ་ཞེ་པོ་ཅིག་ཡིན་ཙང་ཨ་ནི་སྐུ་ངོ་ཚོ་ད་ཕྱག་ལས་གནང་མཁན་ཡིན་ཙང་ག་འདྲ་བྱུང་སོང་སྐུ་ངོ་། ད་རིང་གི་ད་ཚོགས་ཆེན་དེ་དངོས་གནས་དྲང་གནས་པའི་ཚོགས་ཆེན་ད་དམིགས་བསལ་རང་རེད། ཞེ་དྲག་གི་གནད་འགག་ཆེན་པོ། ང་རང་ཚོས་ད་རྒྱལ་རབས་ལོ་རྒྱུས་ནང་ལ་ནས་ཏན་ཏན་འཁོད་དགོས་ཡག་གི་གནད་འགག་ཅིག་བྱུང་སོང་བསམ་གི། ག་རེ་ཟེར་དུས། རྒྱལ་ཚོགས་ཀྱི་ནང་ལ་ཡ་ད་ཚོགས་འདུ་འདྲ་མིན་སྣ་ཚོགས་ཅིག་ཚོགས་ཡོང་གི་ཡོད་རེད། ཨ་ནི་རྒྱལ་ཁབ་ད་ཨ་རི་དང་ཁ་ན་ཌ་རྒྱལ་ཁབ་ད་མི་སྟོབས་ཆེན་གཉིས་ཀྱིས་ཡ་གདན་ཞུ་མགྲོན་འབོད་གནང་། དེའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཨ་ནི་ཞི་བདེ་གི་བྱ་དགའ་བཞེས་མཁན་གསུམ་ཆིབས་བསྒྱུར་བསྐྱངས་ནས་ཨ་ནི་བཀའ་སློབ་གནང་ཡག་གིས་མཚོན་པའི་ད་དེ་ཚོའི་རིགས་དེ་ཧ་ལས་པའི་སྤུས་དག་པོ་བྱུང་སོང་། ག་རེ་ཟེར་ད་རེས་ཚོགས་འདུ་བཅར་མཁན་དེ་མང་ཆེ་ཅིག་གཞུང་ཚབ་ཁག་གི་ལས་བྱེད་རེད། ད་ག་ནང་བཞིན་ཚོགས་པ་ཁག་གི་རེད། འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ཅིག་མཐོ་སློབ་ཁག་ལ་ཡར་ཕེབས་མཁན་གྱི་ཤེས་ཡོན་ཅན་གྱི་སློབ་ཕྲུག་རེད། དགེ་རྒན་རེད། ད་དེ་འདྲའི་བཟོ་འདྲ་བོ་ཅིག་ད་རིང་གི་འདི་ནང་ལ་ཡ་མི་ཡི་གི་ཡོང་ཁུངས་ངོས་ནས་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་བསྡད་ཤག་ཨ་ནི་ཚོགས་འདུ་གི་སྤྱི་བཏང་འགྲོ་སྟངས་དེ་འབད་ནས་ད་དེ་ཞེ་པོ་ཅིག་གི་གཟི་བརྗིད་ཆེན་པོ་བྱུང་སོང་བསམ་གི། འདི་འདྲ་ཡིན་ཙང་ད་ལྟ་ང་ཡི་གེ་ཚོགས་ཁང་ནང་ལ་ཡོད། ད་ག་ནང་བཞིན་གཞན་དག་ཚོ་ཡོད་དེ་བ་གསུང་གི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚང་མས་ཐུགས་སྣང་དང་། མ་གཞི་ཁོ་རང་ནས་སེམས་འགུལ་ཐེབས་ཀྱི་ཟེར་གི་དེ་ཁོང་ལ་གཟིགས་ཚུལ་ག་རེ་བྱུང་ཡོད་ད། ད་ག་རང་རེད་ཤག་ལ། ད་ང་ཚོའི་འཁྲིས་ལ་ད་ལྟ་ཕྱི་རྒྱལ་གྱི་མི་སྣ་མང་པོ་ཡོད་རེད། ཨ་ནི་ད་ནང་བཞིན་ཅིག་ཚང་མས་ཀྱི་ད་དེ་རིང་གི་དཔེ་བཀའ་སློབ་དེ་དཔེ་ཡིད་དབང་འཕྲོག་པ་བྱུང་སོང་། ད་ང་རང་ཚོ་གི་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་གི་ནང་ལ་ཞི་བདེ་ག་འདྲས་ཅིག་དགོས་ཀྱི་ཡོད་པ་དེ་འགོ་ག་ནས་བཙུགས་དགོས་ཀྱི་ཡོད་མེད། དེའི་ཐོག་ལ་ཡ་ཧ་ལས་པའི་གི་གནད་འགག་ཅན་གྱི་ཨ་ནི་དཔེ་རྒྱུ་མཚན་ཐུགས་སུ་བཀའ་སློབ་གནང་སོང་། ད་དཔེ་དེ་ཞེ་པོ་ཅིག་གི་སེམས་འགུལ་ཆེན་པོ་ཐེབས་སོང་བྱས་ནས་གི་ད་ཕལ་ཆེར་དཔེ་དེ་མགྲིན་དབྱངས་གཅིག་གྱུར་གྱི་ཞུ་བསྡད་མཁན་མང་པོ་འདུག་ཨ་ནི་དེ་ཁོང་བཅར་འདྲི་གོ་སྐབས་གནང་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་སོང་། མཚམས་དེར་ཡོ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ལྷན་ཚོགས་ནང་མཉམ་ཞུགས་གནང་ཡོད་ཙང་གཟིགས་ཚུལ་ཅི་བྱུང་བཀའ་འདྲི་ཞུ་གི་ཡིན། སྤྱི་འཐུས་བཀྲས་མཐོང་དབང་པོ་ལགས་བཀའ་འདྲི་ཞུས་ཏེ། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཨ་རིའི་གཞུང་དང་ཁ་ན་ཌའི་གཞུང་གིས་གྲ་སྒྲིག་གནང་ཡས་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཆིབས་བསྒྱུར་གནང་བ་རེད་བ། དེ་ཡོ་རོབ་སྤྱི་འཐུས་ཆིབས་བསྒྱུར་གནང་ཡོད་ཙང་དེ་གཟིགས་ཚུལ་ག་འདྲ་བྱུང་ཡས། འདི་ཕེབས་པ་འདི་གནད་འགག་ཆེན་པོ་ཞེ་དྲག་མཐོང་བྱུང་། རྒྱལ་བ་རིན་པོ་ཆེ་འགོ་དེ་གསུངས་སོང་། ད་ལྟ་ཁ་ན་ཌ་གཞུང་དང་ཨ་རི་གཞུང་གིས་ད་རེས་འདི་འདྲ་གྲ་སྒྲིག་གནང་ཡོད་རེད། ཐུགས་རྗེ་གནང་། ཕ་གིའི་སྔོན་ཆད་འདུག་ག་ད་ཕལ་ཆེར་རྒྱ་མིས་གསུང་གི་ཡོད་རེད། ཁོང་ཚོས་གིས་དེ་ད་རེས་དེ་ཏོག་ཙམ་ཁག་པོ་བྱུང་ནས་དེ་མི་འགའ་ཤས་ཤིག་ལ་རྙོག་དྲ་བཟོས་པ་རེད། འདི་ལ་ཡིན་ནའི་ཐུགས་རྗེ་གནང་ཟེར་ད་ཞལ་ཤོག་དང་སྦྲགས། ཨ་ནི་ད་ལྟ་ད་རེས་དེ་ཕེབས་ཐུབ་ཡག་གི་གནད་འགག་དེ་འགྲེལ་བཤད་ཡག་པོ་ཞིག་བསྐྱོན་སོང་བསམ་གྱི་འདུག་ཁྱེད་རང་ཕ་གི་ནང་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱས། ཨ་ནི་ད་ལྟ་ཨི་རན་བྱས། གཞན་དག་ཨ་ཅག་ལགས་བྱས། ཞི་བའི་གཟེངས་རྟགས་བཞེས་མཁན་གཞན་དག་ཡི་འདུག་ག་དེ་ཚོ་གང་བཀའ་སློབ་གསན་པའི་སྒང་ལ་ཁྱེད་རང་གི་དེ་ཚོར་བ་ག་རེ་བྱུང་ཡ། ལགས་སོ། ད་གཙོ་བོ་ཁོ་རང་གཉིས་གསུང་ཡ་འདི་ད་ལྟ་ཁོ་རང་གཉིས་ད་ལྟ་ཆབ་སྲིད་འཐབ་རྩོད་ནང་དུ་ཞུགས་བཞིན་པའི་མི་གཉིས་རེད། དགུང་ལོ་ཡང་ཆུང་བ་རེད། དེ་འདྲའི་ཐོག་བཀའ་མོལ་དང་གནང་དུས་ཆབ་སྲིད་དང་འབྲེལ་བ་ཏོག་ཙམ་ངར་ཤ་ཡོད་པ་ཅིག་འདུག་རྒྱལ་བ་རིན་པོ་ཆེ་སྤྱི་ཡོངས་ཀྱི་ད་མི་ཚིག་གི་སེམས་ཁམས་རིག་པའི་གི་འགྲེལ་བཤད་ཡོད་པ། མི་སྤུ་གུ་ཆུང་ཆུང་ནས་ཡར་འཚར་ལོངས་བྱེད་དུས་མི་ཡི་ད་ལྷན་སྐྱེས་དེ་ག་རེ་ཡིན་པ་དེ་འགྲེལ་བཤད་ཆ་ཚང་ཅིག་ཐོག་ནས་ང་ཚོ་དུས་རབས་21པའི་ནང་ལ་ང་ཚོ་འགྱུར་བ་ཅིག་གཏང་དགོས་འདུག་གསུངས་འདུག་ག་ལ། མི་ཚང་མ་ལ་ཁོ་རང་ཚོ་ཕ་གིའི་ནང་ལོགས་ལ་ཡིན་པའི་ནས་ད་ཁ་ཆེ་ཡིན་ནས་ཨ་ཧྥེ་རི་ཀ་ཡིན་ནས་ད་སྣ་ཚོགས་རྒྱལ་ཁབ་སྣ་ཚོགས་ནས་ཡོང་པའི་མི་ཞིག་ཚང་མས་གོ་ཆོག་ཆོག་བྱས་པ་ཅིག་སྣང་བ་དེ་འདྲ་ཞིག་བྱུང་། དེ་བཅར་འདྲི་གོ་སྐབས་གནང་། ཐུགས་རྗེ་གནང་། ཡང་ཡོ་རོབ་སྤྱི་ཟུར་སྐུ་ངོ་ཚེ་རིང་རྡོ་རྗེ་ལགས་སུ་གཟིགས་ཚུལ་བཀའ་འདྲི་ཞུ་གི་ཡིན། སྤྱི་ཟུར་དོན་ཟུར་སྐུ་ངོ་ཚེ་རྡོར་ལགས་ལ་བཀའ་འདྲི་ཞུ་ཡ་དེ། ད་ལྟ་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ནང་ལ་ཆིབས་བསྒྱུར་ཙམ་གནང་ཙམ་དུ་མེད་པར་མཉམ་འབྲེལ་རྒྱལ་ཚོགས་དགོང་དྲོ་དེ་བཀའ་སློབ་ཅིག་གནང་གནང་སོང་། དེ་འདྲ་ཡིན་ཙང་སྐུ་ངོ་ད་སུད་སི་ནང་ལ་རྒྱུན་རིང་པོ་སྐུ་བཞུགས་གནང་རེད། དེ་གཟིགས་ཚུལ་ག་འདྲ་བྱུང་ཡོད་དམ། དང་པོ་ཐོག་མ་དེ་ཡ། སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་གསོལ་སྨན་སྨན་བཅོས་གནང་ནས་གསོལ་སྨན་སྨན་བཅོས་དེ་ཞེ་དྲག་གི་ལམ་ལྷོང་ཡག་པོ་བྱུང་བྱས། དེ་རིང་མཇལ་བའི་སྐབས་ལ་ཡང་དངོས་གནས་དཔེ་ཞེ་པོ་ཅིག་ཞལ་མདངས་རྒྱས་པོ་དང་དེ་འདྲ་བྱུང་། དེ་ཧ་ལས་པའི་དགའ་པོ་བྱུང་ཞུ་ཡ་ཡིན། ཏན་ཏན་བོད་རིགས་ཚོས་སྐྱབས་མགོན་རིན་པོ་ཆེ་ཞལ་རས་དེ་ག་མཇལ་ཡོང་དུས་སྒང་ལ་ཡང་ཨ་ནི་དགའ་པོ་ཡོང་ཡ་ཁོ་རང་བཞིན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། གཉིས་དེ་ལ་ཡང་དེ་ཨ་ནི་ད་རེས་སྐྱབས་མགོན་རིན་པོ་ཆེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་ཆིབས་བསྒྱུར་གནང་ཡ་འདི་ཧ་ལམ་ཐོག་མ་འདྲ་པོ་ཅིག་ཡིན་གྱི་རེད། འདི་འདྲའི་ཐོག་ལ་ཡང་མི་མང་ཐོག་ནས་ཡིན་ནའི་ད་གལ་ཆེ་དོན་ཆེ་བྱས་བྱས། འདི་རིང་འདིར་མི་མང་སྟོང་ཕྲག་གསུམ་ལྷག་འདི་འདྲས་འཛོམས་གནང་ཤག་ངས་བསམ་ན་འདི་ཞེ་དྲག་ཡག་པོ་རེད་བསམ་གི། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡ་འདི་གཙོ་དོན་འདི་ག་རེ་ཟེར་ན། ད་ང་རང་ཚོ་ཚང་མས་རྟག་པར་སྙིང་ལ་བཅངས་དགོས་ཡ། ཨ་ནི་བོད་པའི་གི་སྤོབས་པ་དེ་མ་ཉམས་པ་བྱེད་དགོས་ཡ། ག་རེ་ཟེར་ན་སྤོབས་པ་དེ་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཐོག་ནས་སྤོབས་པ་ཡོད་པ་དེ་ང་རང་ཚོ་ད་ག་རེ་ཟེར་སྤོབས་པ་བྱེད་འོས་པ་ཅིག་ཏན་ཏན་ཡོད་རེད། འདི་ཨ་ནི་མ་ཉམས་རྒྱུན་འཛིན། ལྷག་པར་དུ་སྐད་ཡིག་དང་དེ་ཚོ་ཚང་མ་མ་ཉམས་རྒྱུན་འཛིན་ཡག་པོ་བྱེད་དགོས་རེད་བཀའ་གནང་སོང་། བཅར་འདྲི་གོ་སྐབས་གནང་བཀའ་དྲིན་ཆེ། ཐུགས་རྗེ་གནང་། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྐུ་མདུན་ཕེབས་པའི་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ད་ལྟ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ལ་བཀའ་འདྲི་ཞུ་ཡ་དེ། ད་དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྐུ་མདུན་དེ་ཆིབས་བསྒྱུར་གནང་སྟེ། ད་རིན་པོ་ཆེ་དེ་མཇལ་དར་ཕུལ་བྱས་ཆིབས་བསྒྱུར་གནང་ཤག་རིན་པོ་ཆེ་དེ་གཟིགས་ཚུལ་དང་ཚོར་བ་རེ་ག་འདྲ་བྱུང་ཡོད་དམ། ད་དེ་རིང་ཞེ་པོ་ཅིག་སྐལ་བ་བཟང་པོ་བྱུང་སོང་། ཨ་ནི་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་སྐུའི་འཕྲོད་བཞེས་སྨན་བཅོས་ལེགས་གྲུབ་ཀྱི་ཐོག་ནས་དཔེ་མི་མང་ལ་ཞལ་མཇལ་ཡག་དང་གསུང་ཐུབ་ཡག་གི་གོ་སྐབས། ཨ་ནི་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཅིག་བསྐྱངས་པ་དེ་ལ་ཆིབས་བསྒྱུར་གྱི་མཛད་རིམ་ཡོད་པ་དང་། ཨ་ནི་དེ་རིང་བོད་མི་སྟོང་ཕྲག་གསུམ་ལྷག་ཙམ་ཅིག་དེར་འདུ་འཛོམས་གནང་རྗེས། སྐྱབས་མགོན་རིན་པོ་ཆེ་སྐུ་ཁམས་དྭངས་པ་གི་དགའ་བསུའི་འཚམས་འདྲི་ཞུ་ཡ་དང་། དེ་འདྲའི་ཐོག་ནས་ད་ག་ནང་བཞིན་དེ་རིང་ད་རང་ཞོགས་ཀས་ང་ཚོ་ཆུ་ཚོད་10་དང་ཕྱེད་ཀ་ནས་བྱས། ད་ལྟ་ཆུ་ཚོད་ད་3་དང་ཕྱེད་ཀ་ཡར་ལྷག་ཙམ་ཅིག་གི་རིང་ག་ཨ་ནི་ཐོག་མ་དེ་ཨ་ནི་ཅིག་གི་ང་ཚོའི་སྐུ་ཕྱྭའི་ཞབས་རིམ་དེ་གྲུབ་པ་ཡིན། དེ་དེ་བཞིན་བྱས་ནས་དེ་ནི་དགའ་སྤྲོའི་ཨ་ནི་ཆོལ་ཁ་གསུམ་ད་ག་ནང་བཞིན་ང་ཚོ་སུད་སི་ལ་རྟེན་གཞི་བོད་རིགས་མི་མང་གི་ཟློས་གར་དང་ཨ་ནི་ལུང་ཚན་ཁག་ཚང་མས་ཨ་ནི་དགའ་སྤྲོའི་གསུང་བཤད་བྱས་ཏེ་དངོས་གནས་དྲང་གནས་དེ་རིང་དུས་ཚོད་དེ་ཞེ་པོ་ཅིག་སྐལ་བ་བཟང་པོ་བྱུང་བ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྐུ་མདུན་གོ་སྒྲིག་གནང་མཁན་སུད་སི་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ གནས་དེར་ཆིབས་བསྒྱུར་གནང་པ་དེར་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། སུད་སི་དང་ལེགས་ཤིང་ཞེ་དྲག་བོད་རིགས་མི་མང་ལ་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ལ་བཀའ་འདྲི་ཞུ་ཡས་དེ། སུད་སི་བོད་རིགས་མི་མང་སྤྱི་མགྲིན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སུད་སིར་ཆིབས་བསྒྱུར་གནང་བ་དང་སྟབས་བསྟུན་ནས་བཀའ་སློབ་གནང་རོགས་གནང་། སྙན་སེང་ཞུས་ན་ད་བཀའ་སེང་ཐོབ་པ་ཡིན་ཙང་ད་ཚོར་བ་ག་འདྲ་བྱུང་སོང་། ལགས་འོང་། ད་ད་ལྟ་ག་འདྲ་བྱུང་ཡོད་མེད་དེ་ཕུན་ཚོགས་ལགས་དེ་རྩེ་ཕུན་ཚོགས་ལགས་གཟིགས་ཡོད་ཀྱི་རེད། ད་ལྟ་ང་དེ་མི་མང་སྒོར་གཞས་འཁྲབ་བཞིན་པ་རེད། ང་རང་ཡིན་ན་སྒོར་གཞས་འཁྲབ་བྱས་ད་ལྟ་དབུགས་ས་ཡ་མ་འཇགས་མེད་ཞུ་ཡ་ཡིན། སྐུ་ཚེ་ཞུ་ཡིན། ད་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གའི་ཨ་ནི་ཟུར་ཚོགས་ཀྱི་ཚོགས་འདུ་ནང་དབུ་བཞུགས་གནང་དེ་གྲུབ་ནས་ཨ་ནི་ད་ལྟ་དེ་ང་ཚོའི་མི་མང་ངོས་ནས་ཨ་ནི་ཇི་ལྟར་གསོལ་བ་བཏབ་པ་བཞིན་ཨ་ནི་༸གོང་ས་མཆོག་གིས་ཞལ་བཞེས་གནང་བྱས་དེ་མི་མང་ལ་ཞལ་མཇལ་དང་ཨ་ནི་བཀའ་སློབ་ཧ་ལས་པའི་གི་བཀའ་སློབ་ཟབ་པོ་དང་ཨ་ནི་ཅིག་ལྷོད་ལྷོད་བྱས་མི་མང་ཞལ་མཇལ་གནང་བྱས་ད་ལྟ་ཕེབས་གྲུབ་ཚར་བ་ཞིག་རེད། དེ་ག་ནང་བཞིན་ང་ཚོ་མི་མང་ངོས་ནས་ཡིན་ན་ད་རིང་དེ་སྔ་དྲོ་ཆུ་ཚོད་10་དང་ཕྱེད་ཀ་ནས་མཛད་རིམ་དབུ་བཙུགས་ནས་དགའ་དགའ་སྤྲོ་སྤྲོ་གི་གཞས་སྣ་འཁྲབ་སྟོན་འདྲ་མིན་སྣ་ཚོགས། ཨ་ནི་དེ་ག་ནང་བཞིན་རྒྱལ་བའི་མཚན་སྔགས་གསོག་སྒྲུབ་བྱས་དང་དེ་གས་ཧ་ལས་པ་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ང་ཚོ་སུད་བོད་རིགས་མི་མང་གི་ངོས་ནས་ད་རིང་མཉམ་འབྲེལ་རྒྱལ་ཚོགས་འདི་གི་ནང་ལ་མི་མང་འདུ་འཛོམས་ཆེན་པོ་འདི་འདྲ་ཅིག་དང་དེ་༸གོང་ས་མཆོག་དབུ་བཞུགས་ཐོག་ནས་འདི་འདྲས་ཀྱི་ཨ་ནི་ཚོགས་ཡ་རག་པ་དེ་ཧ་ལས་པའི་གི་ཐེངས་དང་པོ་ཡིན་པ་དང་དེ་ག་ནང་བཞིན་ཧ་ལས་པའི་གི་སྐལ་པ་བཟང་པོ་ཡིན་པ་ལོ་རྒྱུས་ནང་འཁོད་ཡ་ཅིག་ཆགས་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚེ་སྐྱིད་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ད་ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་རེད་པ། ཚོར་བ་ག་རེ་བྱུང་སོང་། སེམས་པ་དཔེ་སྐྱིད་པོ་བྱུང་སོང་། མིག་མདུན་ལ་ལྷ་མཇལ་རྒྱུ་ནང་བཞིན་ཆགས་སོང་། ཁྱེད་རང་། ང་ཡི་སེམས་པ་དཔེ་སྐྱིད་པོ་བྱུང་སོང་། དེ་ནི་སུད་སི་གི་བོད་མི་ཚང་མ་དེ་འཛོམས་ནས་ཨ་ནི་ཚང་མ་གོང་ས་མཆོག་ལ་མཇལ་དེ་ནི་དཔེ་མ་སྲིད་དགའ་བོ་ཅིག་རེད་འདུག་ཐུགས་རྗེ་ཆེ། བཅར་འདྲི་ཁོང་ན། ལགས་སེ་ཐུགས་རྗེ་གནང་། ཁྱེད་རང་མཚན་ལ་ག་རེ། ཚེ་རིང་གཡང་འཛོམས། ཁྱེད་རང་། དཔལ་འཛོམས། རྣམ་པ་གཉིས་ད་ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་གནང་མཇལ་བ་རེད་པ། ང་རང་ཚོར་ཚོར་བ་ག་རེ་བྱུང་སོང་ངས། དཔེ་དགའ་བོ་བྱུང་སོང་། ཁྱེད་རང་། ཡ་ང་རང་གི་ཚོར་བ་གཅིག་པ་བྱུང་སོང་། ག་ཞིག་ལབ་ན་གོང་ས་མཆོག་མཇལ་བ་ཙམ་ནས་རང་ང་ཚོ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། བསོད་བདེ་ཆེན་པོ་ཞུ་བཞིན་སོང་ཡོད། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།